དེ་ཡག་པོ་ལ་གསར་པ་བཟོས་ཏེ་བཞག་ལག་པ་བཏང་ཚར་ནི། ལག་པ་ཉལ་བཅོས་ཁ་ལ་ཉལ། སུ་ལས་ད་ལྟ་ལ་ཡ། བསོད་ནམས་འོ། བསོད་ནམས་བསོད་ནམས། Hello, just leave. Welcome back to my YouTube channel. ད་གཙང་མ་བདེ་བོ་ཡིན་ཤག་རེད། ད་ནི་ཆུ་ཚོད་7་ལ་ཕྱེད་ཀ་རེད་ཤག 7:32་རེད་ཤག་ད་རིང་དེ་ད་སྦག་སྦག་འགྲུལ་དུས་ཉིན་ཐུག་བཟོས་དེ་ད། ད་རིང་ཨ་མ་full body check up བྱེད་པར་འགྲོ་ཡ་རེད་སེ་ར་ལ་ཡ། འདི་སྐོར་སྦག་སྦག་ལ་ཡིན་འདུག་འདི་འདི་འགྲོ་རེད། full body check up བྱེད་ག་འགྲོ་ཡ་རེད་ཡ། ཨ་ནི་ཆུ་ཚོད་7་པ་ལ་ཁ་ལག་མ་ཟ་ནས་ཤོག་ལབ་ས། ཨ་ནི་འདི་འདི་སྐྱེལ་ག་འགྲོ་རེད་ཡ། ཆུ་ཚོད་7་པ་ལ་ཤོག་ལབ་ནས་ཆུ་ཚོད་ཕྱེད་ཀ་ལས་འདུག་ཡ། འདི་འདི་ཧ་གོ་འགྲོ་འདི་ལ་ཤི་མི་འདི་མ་གོ་མི་འདི་པ། ཨོ་འདི་འགྲོ་རེད། ཨ་འདི་འདི་བྱེད་གོ་དེ་རིང་ཉི་མ་ག་རེ་བྱེད་ཀྱི་རེད་དེ་ངེད་གཉིས་འདུག་འདུག་སྐྱེལ་ལ་སྐྱེལ་ལ། ལགས་སོ། དེ་ནས་ཆུ་བོ་ད་སྦག་སྦག་ནང་ནས་ཉིན་ཐུག་ཟེར་དུས་ར་མི་ཁ་ཁུ་རོ་ཞུ་ཁ་འུ་ར་ཚང་། རླངས་འཁོར་སྒོ་དང་པོ་དེ་ཡང་ལི་རླངས་འཁོར་དེ་ཡང་ལི་ཡ། དེ་ཡག་པོ་ལ་གསར་པ་བཟོས་ཏེ་བཞག་གསར་པ་རླངས་འཁོར་སྒེར་ས་ད། ཡ། འདི་རྙིང་པ་འདི་ར། ད་དེ་འདི་གསར་པ་རེད་ཤག་བཟོ་བཅོས་རྒྱབ་དེ་ཤག་ད། འགྲོ་ད་འགྲོ་ཤིང་བ་རེད་ཤག་ནི། གླིང་སྐོར་འགྲོ་དུས་ཨ་མ་ང་ཡིན། གླིང་སྐོར་ཅིག་བརྒྱབ། ད་ལྟ་ས་རུབ་ན་དེ་གླིང་སྐོར་འགྲོ་དུས་ཡང་དེ་ཉེན་ཁ་ཆེན་པོ་འདུག་ཡ། འོ་འདི་ད་རིང་དེ་ཆུ་ཚོད་5་པ་ནས་ནང་ནས་མར་ཐོན་པ། གླིང་སྐོར་བརྒྱབ་དུས་ད་ལྟ་དེ་ལ་ཡ་གླིང་སྐོར་བརྒྱབ། ད་ལྟ་དེ་གི་གསར་པ་རེད་དེ་ཡང་པོ་ར་ཡ། དེ་ཡང་ཚང་མ་གསར་པ་བཟོས་ཏེ་བཞག་གླིང་སྐོར་བརྒྱབ་ས་ཡོད་ར། ད་དེ་རྙིང་པ་ཆགས་ཡོད་ས་ར། ད་བའི་གསར་པ་བརྒྱབ་འདུག་འདི་རེད་ཤག་ལགས་སོ། ཚང་མ་ལ་ཡང་ཚང་མ་ཡོད་ཟེར་ཏེ་བཞག་ཅ་ལེན་ཇི་ཡོད་དེ་ཤག་ཅ་ལེན་ཅིག་ཇི་ཡོད་དེ་ཤག་ཅ་ལེན་ཅིག་ད་དེ་ར་ཡ། དེ་ཅ་ལེན་ཅིག་ཅ་ལེན་ཅིག་ཡོད། ང་མཐོང་མི་འདུག་མི་ཤི་བ་ལ། མི་མཐོང་མི་འདུག་ཁ་རྒྱ་མེད་དེ། ཁ་རྒྱ་ཡིན། ཤོ། ཡ་ཡ་ཤོ། ངས་གང་ལ་ཤི་གི་འདུག་དེ་བྱས་ལོག་ཟ། དང་པོ་དེ་ད། ཡ་ཡ་ཡ་ཨ་ཚ། དང་པོ་དྲི་བ་དེ་ག་རེ་ལོག་པ། སྐྱག་པ་བཏང་འདུག་ར། བཏང་ས་དང་སྐྱག་པ་བཏང་ས་ནི་ཡ། ལག་པ་གཉིས་སྤྲོད་ཁ་ལ་གཉིས་ཟེར། སྐྱག་པ་བཏང་ས་ནི། ལག་པ་གཉིས་སྤྲོད་ཁ་ལ་གཉིས་ཟེར། ལག་པ་དེ་ལག་པ་གཉིས་སྤྲོད་དགོས་ཡོད་པ་རོ་ནི། ཁ་ལ་ཟ་དགོས་རོ། ལག་པ་གཉིས་སྤྲོད་དགོས་རོ། ཨ་ནི་ལྐུགས་ཁྱོད་པོ་ཆོ་ནི་རེད། ཁྱེད་རེ་གོ་རེ། ཨ་ནི་ད་ཁྱེད་རེ་འདི་ཞེ་བ་རེད། ད་འདི་ད་སུ་བྱེད་དགོས་རེད། ད་ངས་ག་རེ་ཤེས་ཀྱི་འདུག་བྱས་ད་ཡ། ཡག་པོ་ལྟ། ཡག་པོ་ལྟ། མཐོང་ཟེར་ཡ་འདི། གཟུགས་པོ་ང་། འདི་བི་ཌིའོ་མཐོང་མ་སོང་ཡ། མཐོང་མ་སོང་ག་རེ། ག་གྲངས་ཀ་བརྒྱད་རེད། ད། བསོད་ནམས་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 ཨུབ་བསོད་ནམས་ཨུབ་བསོད་ནམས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 ། ཅི་ད་ད། འདི། ཅི་ད་ཅི་ད་ཅི་ད། འོ་ནི་ཅི་ད། ད་ད་མོ་ཅི་ད་ག་ལ་ཟེར་ནས། བསོད་ནམས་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 ཨུབ། བསོད་ནམས་ཨུབ་བསོད་ནམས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 ། ནོར་སོང་། བསོད་ནམས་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 ཨུབ་བསོད་ནམས་ཨུབ་བསོད་ནམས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 ། ད་རང་རོ། ཁོ་ལྟ་ཡ་ད་ཁོ་ལྟ་ཡ་ལེན་གྱི་རེད། ཁོ་ལྟ་བཅུག་བསོད་ནམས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 ་ཨུབ་བསོད་ནམས་ཨུབ་བསོད་ནམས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 ་ལས་སླ་པོ་རེད་ད། མ་རེད་མ་རེད། མ་རེད། ཨ་འདྲས། བསོད་ནམས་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 ཨུབ་བསོད་ནམས་ཨུབ་བསོད་ནམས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 ་ཨ་ནི། ཨ་ཡོ། འོ་འདི་ཅི་ལ་གོ་ར། ཨོ་ཡག་པོ་ཞིག་ལྟ་ད་ཡ་ལྟ་གོ་ད་ཡག་པོ་བྱེད། བསོད་ནམས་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 ཨུབ་བསོད་ནམས་ཨུབ་བསོད་ནམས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 ། གཅིག་པ་ར་ནི། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཡོད་པ་བསགས་ན། ཨ་ནི་ཁ་ཏག་ཏག་ནི་མ་སྡོད་ད། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཨ་ནི་ལ་ག་ར་རོ། ལ་ལ་ནི། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཧ་ལོ། ཏག་ཏག་བསྡད་སོང་གའི་སི། ཏག་ཏག་བསྡད་སོང་ནི་ག་རེ་གའི་སི། ཨ་ཡོ་ད་ཡག་པོ་ད། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཨོ་ཡ་ཁ་ཆོག་ད། ཡ། ཤི་ལ་རྙོག་དྲ་ཆེ་ག་ཟེར་ད་ཅི། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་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 མ་ནི། མ་རེད་དེ། ཨ་འདི་ག་རེ་རེད་ད། ཨ་འདི་མ་ནི་ག་རེ་ད། ངས་མ་འདྲ་གང་བྱས་སོང་། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཨ་ནི། གཅིག་པ་གཅིག་རྐྱང་བྱས་ནས་གང་། ཨོ་ཡ། ལྟ་བུ་ཅེས་བསྡད་མ་ཟེར་ཤེས་བསྡད་ཟེར། ད་ལྟ་བསྡད་མ་བསྡད་ག་རེ། ཡག་པོ་ད་ཡག་པོ་ད་ཡག་པོ་ད་ལཱ་སི་ལཱ་སི་ད། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཨ་ནི་འུ་གཉིས་འདུག་མ་འུ་གཅིག་འདུག་ཡ་འུ་གཅིག་འདུག་ད་ལྟ་མིན་བྱེད་ད། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཨ་ནི། ངས་གང་བྱེད་གདོང་པ་ཕར་ལྟ་ས་ནི། ཨ་ཕར་ལྟ་ཆོག་རེད་ཨོ། ཁ་གཏོང་རོགས་ཡ། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ཁ་འདི་ཕ་གི་དེ་ཁ་ཕ་གི་སྟོན་རེད། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས། ཁ་ད་གི་མ་འུ་ཆེ་གི་རུ་ལ་ཡིན་ནོ། བསོད་ནམས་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 འུ། བསོད་ནམས་འུ། བསོད་ནམས་བསོད་ནམས་བསོད་ནམས་བསོད་ནམས། ད་འུ་ཅི་ན་ལ་ཡིན་ནི་ད་དེ་ནི་ལ་ག་ལ་འོ་མ་རེད། ནོར་མ་སོན་ཁང་གཅིག་པ་གཅིག་ད་ཨེ་འདྲ་བསྡད་འོས་ཀྱི་རེད་ཡིན་ལབ་ས་ནི། ད་དེ་ནི་མ་འགྲོ་དེ་གོལ་ཁ་ལ་དེ་མ་འགྲོ་དེ་ད་ཅིག་མི་ཤ་ལ་འགྲོ་ཡིན་པ་མ་ཡ། མི་ཤ་ལས་ར་མ་སོ། འདི་ག་ཆེན་པོ་ཆགས་རེད། ལ་ཀི་འདི་ག་ཆགས་རེད། ར་ལ་ཀི། འདི་སྒོ་རྒྱག་ར་ཆོ་ལོ་ནས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ནི་དེ་ད་རིང་སུ་སླེབས་རེད་ལབ་ན། དེ་ཨ་མ། ཝེ་སེ། ཝེ་སེ་ཡར་ལངས། ཨེ་ཝེ་སེ། ཝེ་སེ་ཡར་ལངས་ལོ། ཅི་ད་ལེ། ཡར་ལངས་ལོ། ཡར་ལངས་ལོ། ཞི་མི་ལེ་ཞི་མི་དེ་སྐྱོང་བྲལ། སྐྱོང་ཞིག་དང་ཞི་མི་དེ། ད་ཁོང་ཚོ་མགྲོན་ཡིན་བསམ་སྐོར་ད། སུ་ལེ་ད་ལྟ་ལོ་ཡ། ཏེ་ཏེ་ཏེ་ཏེ། གདོང་མོར་མཐོང་མ་སྟེ་ད། ཁ་རེ་ད་པོ་རུ་ཀ་ནི་ངོ་ཤིང་ཙ་བར་སུ་རེད། ཤོད་ད་ཨ་མ། My YouTube channel. Okay, welcome back to my channel. དགོང་དག་ནང་རོ་ཆ་ར་ཀེམ་ར་འདི་ག་རེ་སག་ལ་རོ་ཞིག་མཐོང་གི་འདུག་ཡ། ལ་སོ་ད་ང་ཚོ་ཀེམ་ནང་བ་འགྲོ་ཡ་རེད། ཨ་ནི། པཱ་ལགས་ལ་སླེབས་ཡོད་ལབ་ཡ་མ་ར་བས་སེ། ར། ཨ་ནི་པཱ་ལགས། ཐུག་ག་འགྲོ་ཡ་རེད་པཱ་ལགས། No, no, no. ཆུང་ཆུང་འདི་ག་རེད། ང་ཏོ་བ་དེ་ལ། ཁྱི་གཞན་པ་ཚོ་ལ་འོ་འདི་ལྟ། ཞི་མི་དང་ཨ་མ་ཞི་མི་དེ་དེ་ཞིག་ལྟ་ཡིན་དོ། ཡ་ལུ་སམ་སམ་པར་བ་ཅི་དེ་ཟེར། ད་ང་ཚོ་ཕར་འགྲོ་ཡ་ཡིན། ཀེམ་ནང་འགྲོ་ཡ་ཡིན། རྣམ་པ་ཚོ་ཏིང་ཏིང་བྱེད་དགོས། ཉ་མ་ཡ་གོ་ཆ་དེ་མི་ཡ། ཨ་ཡ་ང་ལག་པ། ཆུ་ར་ཟ་དེ་ཆུ་ར། ཨ་ཞང་གི་ཆུ་ར་ཁྱེར་ལེ་ད་ཆུ་ར་དཔེ་ཞིམ་པོ། Oh my god. ཨོ་མ་ནི། ད་དེ་ཞིམ་པོ་བཟོས་ས། ཁྱི་ཤོར་རྒྱག་བ། ཆུ་ལོ་ལ། དབུགས་དེ་འདྲ་ས་ཁྱི་ས་ཡིན་ན་བྲོས་ཚར་བའི་ལག་གི་ད་ཁོང་གཉིས། ཨ་མ་སྙིང་པོར་ལྡིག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 ་བྱེད་དེ་ཤི། པེ་ལ་ཡ་སུ་གང་ནི་མ་བུ་དེ་ཀྱང་སྐོར་ཁྱི་ལེན་པ། Oh my god. ལེ་ཡ་བྲོས་ནི། ཨ་མ་ལག་པ་རུ་ད་སི་ག་དེ་ཤི། དེ་ལ་ཅིག་སོ་རྒྱག་ན་ཧ་འོ་ཡ་ཡ། ཁོ་སོ་རྒྱག་མ་སེ་ཡག་པོ་བྱུང་སོང་། ཀའོ་དེ། མོ་རང་ཡང་ལིང་མི་འདུག་ད། མར་ད། གང་ཞིག་ཆུ་ཆུ་དེ་བེད་དུ་དུ་འགྲོ་ཡ་ཁྲོད་ལས་འགྲོ་ད་ར་དེ་དུ་ལས། མར་ད་ང་ཡ་ལས་ན་ད་ར་ཁྱི་སྤང་གི་ཚང་མ་ཡ་ལས་ད། ཀ་ས་འོ། ཆུ་ཆུ་བུ་ཏྲི་མང་ཐལ་ལས། ཨ་མ། ཡ་གུ་རེ་ཡ་གུ། ཁོ་ད་ལས་སོ་རྒྱག་ཡ་དེ་འགྲིག་ཡིན་ས་མ། ཁོ་སོ་ཞིག་རྒྱག་ས་ཡ། བེ་ལ་ང་ནི་ད་དུས། ད་གཅིག་འཇུས་པ་ང་ག་འཇོག་ཤོག་ལེན་ཏེ། Okay, okay, guys. ལ་ཕའི་ནལ་ཁག་པོ་ཕྱིན་མ་སོང་། ད་འགྲོ་ཡིན། ད་དེ་ང་ཚོ་ཀེམ། ས་ཡིན་ནི་ཨ་བ་ད་འགྲོ་ས་ཡ། ཁང་པ་སྔོན་པོ་ཞིག་འདུག་ཨ། ཁྱི་ནག་པོ་ཞིག་དང་འདི་དེ་ཤ་དང་འགྲོ་ས་བེ་ལ་ཡོད། མིན་ལ་གི་རེད་ལ་གི། ལ་གི་རེད། ད་དེ་ནི་མ་འགྲོ་དེ་ཡོད་ལ་ཡིན་ད་དེ། གནམ་གཤིས་སྐྱིད་པོ་ཡིན་དེ། གཞིས་ཆགས་གནམ་གཤིས་སྐྱིད་པོ་ཡོད་རེད་ལ་ཡིན་དེ། སློབ་གྲྭ་རེད་ལ་དེ་སློབ་གྲྭ། ད་དེ་ང་ཚོ་ལེན་པ་ར། མཛེས་མ་ལྷ་སྒྲོན་དང་མཛེས་མ་འོད་ཟེར། སྙིང་ཏིག་ཏིག་བྱེད་ལས་བཟོ་ལས་ཁོ་རང་གཉིས་དེ། སྙིང་ཏིག་ཏིག་བྱེད་ཀྱང་། ད་འགྲོ་ཨ་མ་ཤི། ཡ། ཁོང་བདེ་ཞིང་། ཀྱི་མ་ཤོད་བའི་རིང་ཡོང་མ། རིང་མ་རེད་དེ་འདྲ་རེད། དེ་གོ་ཐ་ལ་CCTV་ཡོད་ད་དེ་ཡང་ཀུ་མ་དེ་ཅང་སོས་མ། གོ་སེ་ guys. Oh my god. གནམ་གཤིས་ཀྱི་ཀྱིམ་ཐོག་ཁར་དེ་གནམ་གཤིས། ཨ་མ་ང་ཚོ་ཆུང་ཆུང་སྐབས་འདི་པ་ར་ལས་ཞིག་གི་ཧའོ་ཡ། ན་འུ་ཅག་ལ་དེ་ནི་ཡང་རྒྱུག་ཤོག་ལེན་འགྲོ་ཡ། ང་ཡི་སན་དྲི་མ། ཤིས་ད་དྲི་མ་ཧ་ར་སློབ་གྲྭ་དེ་དྲི་མ་སོ་ཡི། ཡ་གའིས་ཨ་འདི་ལ་ཆུ་གོ། ཀེམ་དང་པོ་མཆོད་རྟེན་འདི་ལ། ད་ད་ག་ནི་ངམ་ཅི་ལས་འགྲོ་ར་ཨ་འདི་གི་གྲ་སྒྲིག་བྱེད་ས་ཤ་ལོ། དོ། དེ། འགྲོ་རེད། ད་ཚོང་ཁང་སྒོ་རྒྱག་ཤག་སྐུ་ངོ་ལ་སེ་སའི་ཀལ་བཏང་ག་འགྲོ་ད། ཨ་ནི་ཆོ་བསམ་ནི་མ་སོ་ལ་འགྲོ་ཤག་སོ། འདི། སྐུ་དེ། སའི་ཀལ་བཏང་དེ་ག་ག་ཅི་རེད་ལེ་ད་དེ་སང་ཡ། གཟུགས་པོ་ཡོད་དོ་སྣང་ལས་ཤག་ཁ་ཤས། མི་ར་རྒྱག་འགྲོ་ཡང་རྒྱག་ཐོག་ཆེན། ཁ་ཤས་ཡ་གཟུགས་པོ་ལ་དུས་ཚོད། གཟུགས་པོ་ལ་ཡ་དོ་སྣང་ཞེ་པོ་ལས་ཤག་ད་ད་དེ་མཐོང་གི་འདུག་ཨ། རྣམ་པ་ཚོ། འདི་ལ་གཟིགས་དང་ཆེ། འདི་ལ་གཟིགས་དང་ཆེ། སྐུ་གཟུགས་རྩ་རི་ཉུང་མ། ག་རེ་ག་རེ། ལེས་ལེས་ཏིས་ཀོ་ངས་ལ་ན་ལོ། ང་ལ་ད་རིང་ཆགས་སེ་ཤི་ཀྱང་། དང་པོ་བ་ར་ཡ། ཞེ་ར་མ་སེ་དང་པོ་བ་ར་ནི་ཨེ་རི་ཞིག་ལྟ་ས། ག་རེ་དང་། མཐོང་སོང་ང་ཚོ་དང་པོ་དེ་ལྟ་བུ། ང་ཚོ་དང་པོ་རོ། ཐམ་དོ་བས་ཐམ། ཐུག་ཐུག་རེད་ནི་ང་ད། ཨ་ས་ཁྲེ་རེད་ས་ཐ་མའི་ཛུ་མོ་འགྲོ་ཐམ་སི་ཤི་ག་གཅིག་ལས་རོ་མེད་ད་དེ། ཝེ་ཡ། ཝེ་སི་རོ་གཟུགས་པོ་ཟེར་ལ། གཟུགས་པོ་ཟེར་བ་རོ་ཝེ་ག་ལེ། རང་ཅག་ཟ་དོ། ཡ་ག་ལ་དོ། འདི་ཡ་ག་དོ། ཞོགས་པ་ཡར་ལངས། སྔ་པོ་ལངས། སྔ་པོ་ལངས་བྷི་རེག་ཕ་སི་ཊི། ཚོ་ལེ་སན་སི་རེད་དེ་ད་ཅིང་སླེབས་དེ་ལམ་ཁ་སླེབས་དེ་ལ་ཟེར་ཨ་ནི་ད་རྒྱུ་ཞུ་འགོར་གྱི་རེད་བསམ་སོང་ཧོ་ཡ་ལམ་སང་སླེབས་སོང་སྟེ། རྒྱུ་རུ་ཟོས་པས་ད་རིང་། ཟོས་མེད། ཨ་མ་ཟོས་མེད་ལ་ཟ་རིང་ངས་བླུགས་ཤག་ད་ད་རིང་། ད་དེ། དེ་ལ་ཁྱེད་གཉིས་ད། ན་སོ། ག་ས་ཨ་ཅག་ཡིན་ཨ་ཅག་ལ་ཟེར། ག་ལ་སོ། ཌིས་ཀ་སི་ཡོད་ཅེས་དེ་དེར། ཅིང་པ་དང་སྟེ། To you, happy birthday to you. Happy birthday to you, Tenzin Wesela. Happy birthday. སང་ཉིན་ཁ་ལག་ཡིན་ལ་མི་ཚེ། Eating. Yeah. ག་འདྲ་ཟ་ད་ཐུ་མ་རོ་མི་ད་དེ་གི་ཇོ་མ་བོ། ཐུ་མ་བོ་གོ་ནི། ཤོག་དྲི་ཟ། འོ་དེ་རེད་ང་ག་རེ་བྱེད་ལས་དེ་ས་སོ། ག་རེ་བྱེད་ལས་དེ་ས་སོ། ཕྱིར་ད་ས་མོག་ར་མ་ས་མོག་མོ་དེ་ཁྱོད་ལ་བཙལ་བའི་འདུག་བས་སྐད་ཉོ་འགྲོ་པོར་བྱེད། ཡོད་ར་ལས། དེ། Best friend. ཁ་ཅིག་ཟེར་ལ་ད་ཚོ་གར་དོ། ཤོག་དྲི་ཟ། Wait, wait. This are. སར་པ་རའི་ཛི་ཆུང་ཆུང་ཞིག་ལས་ཏེ། ཨ་མ། She's so cute. འདི་དེ་ཤ་དང་མོ། དེ་དེ་རིང་ངོ་མཉམ་ཉལ་རེད། ཨ་མ་དེ་དེ། ཨ་མ་དེ་དེ། དང་མོ་མོ་ཅོ། མོ་མོ་ཅོ་རོ། ཨ་མ་ཤི་ན་པོར་ཀ། མ་ནི་པེ་མེ་ཧོ། ད་ཟ་ཅེ་དུ་ག་ཤི། པོ་ལ་རི་ཅུ། པོ་ལ་རི་ཅུ། ང་ར་ཅི་དུ་རེད། ང་དེ་སྔོན་ཡ། སྔོན་ཡ། འདི་ལ་གཉིས་སོ་བརྒྱད་དུ་ཞོ་དུ་ལ། བ་དེ་རྫོགས་ད་ཡ། ད་ག་སར་པ་རའི་ཛི་ཆུང་ཆུང་ཞིག་སྤྲད་ས་མེད། བ་དེ་རྫོགས་ད། བ་དེ་རྫོགས་ཉི་མ་གཉིས་རེད། ཉི་མ་གསུམ་རེད། སར་པ་རའི་ཛི་སྤྲད་ར་བས་སེ་ད་རིང་རང་ལས་ར། དེ་རིང་ཨ་ཤ་ཉི་མ་ནི་མ་ཉོ་ཆ་རྒྱག་འགྲོ་ར། ངེས་རེད། དེ་འདྲ།